ཨོ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་གི་ལེའུ་འདི་ནང་ལོགས་ལ་ད་བརྙན་ཐུང་ཟེར་དགོས་རེད་ད། འོ་འདི་ནང་ལོགས་ལ་ང་ཚོ་གི་དཀར་ཆག་གི་ནང་ལོགས་ལ་དཀར་ཆག་བཟོ་སྟངས་དེ་སྦྱང་གི་ཡིན། ད་འདི་ནང་ལོགས་ང་ཚོ་གི་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་ད་སབ་ཀོན་ཊེན་ཊི་ཟེར་རེད་ང་ཚོ་གི། ད་དང་པོ་དེ་མ་བཟོས་སྔོན་ལ་ད་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་ར། འདི་ག་དུས་བཟོས་ཀྱི་རེད་ཞུ་བ་ཡིན་ན། འདི་ཕལ་ཆེར་གྱི་ང་ཚོ་སྒྲུང་དེབ་དང་ད་རྩོམ་དང་དེ་འདྲའི་རིགས་སྒང་ལ་བཟོས་ཀྱི་རེད། ཨ་ནི་དཔེ་ཆ་རིགས་སྒང་ལ་དེ་འདྲའི་ངས་བཟོས་པ་ཅིག་དམིགས་བསལ་གྱི་མཐོང་མ་སོང་། ད་ལྟ་བར་དུ་ང་ལོ་2་ལོ་3་ཞིག་ཕྱིན་སོང་། དེ་འདྲའི་དཔེ་ཆ་རང་བཟོས་བྱས་ཡར་མར་འབྲི་ག་རོགས་དང་འདུག་སེ་བྱས་པའི་སྐབས་ལ། དེ་འདྲའི་བྱས་ནས་ག་ལབ་དགོས་རེད། དཀར་ཆག་གི་ནང་ལོགས་ལ་དཀར་ཆག་ཅིག་སབ་ཀོན་ཊེན་ཊི་ཟེར་རོ། འོ་དེ་ཅིག་བཟོས་པ་ཅིག་ངས་དེ་འདྲའི་རོ་མཐོང་མ་སོང་། ཡོད་ཡོད་ཀྱི་རེད། ཡང་དེ་ངས་མ་ཤེས་པར་མ་གཏོགས་ཡོད་ཡོད་སྲིད་པ་རེད། ཡིན་ན་ཡང་ད་དེ་ངས་མ་མཐོང་ཙང་འདི་ངས་བཤད་ཡོད་མ་རེད། འོ་ཡ། ད་ད་རིང་ད་འདི་ནང་ལོགས་ལ་ང་ཚོ་གི་འདི་ནང་ལོགས་ལ་འདི་ཡིན་ད། དེ་ལེའུ་འདི་ཏིག་ཙམ་རིང་པོ་རུ་ཆགས་སོང་། ངས་འདུག་སེ་ལེའུ་འདི་བགོ་བཤའ་ཐེངས་མ་གཉིས་ལ་རྒྱག་ཡིན། ཨ་ནི་ཏིག་ཙམ་གོ་བདེ་ཡོང་ཡ་ཆེད་དུ་ཡིན། ད་དང་པོ་འདི་ན་འདི་ང་ཚོ་གི་དཔེ་མཚོན་ཙམ་ཡིན། ད་དཀར་ཆག་གི་ནང་ལོགས་དཀར་ཆག་སབ་ཀོན་ཊེན་ཊི་ཟེར་ནས་ག་རེ་ཟེར་བ་རེད་ཞུ་བ་ཡིན་ན། འགོ་བརྗོད་ཅིག་བྱས། ད་དཔེར་ན་ཆ་བཞག་ན་ང་ཚོ་གི་བཅོམ་ལྡན་འདས་ཀྱི་ད་རྣམ་ཐར་ཡིན་ན་འདྲ། བཅོམ་ལྡན་འདས་ཀྱི་ད་ལོ་རྒྱུས་ཟེར་ར། ལོ་རྒྱུས་ཟེར་གྱི་དེ་ད་ང་ཚོ་བཟོས་པའི་སྐབས་ལ། བྲིས་པའི་སྐབས་ལ་ཨ་ནི་དང་པོ་བཅོམ་ལྡན་འདས་ཀྱི་རྣམ་ཐར་ཟེར་ནས། ཨ་ནི་ལེའུ་དང་པོ་དེའི་ནང་ལོགས་ལ་ནི་ག་རེ་ཡིན་པ་བྱས། ལེའུ་གཉིས་པ་བྱས། འདི་སྒང་ལ་ཁོ་རང་གི་འགོ་བརྗོད་ཅིག་ཟུར་དུ་ཅིག་སླེབས་རོ། ཨ་ནི་སྐུ་འཁྲུངས་པའི་མཛད་པ། ཨ་ནི་ཅིག་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་བྱས། ཨ་ནི་དེ་ནི་སྐུ་འཁྲུངས་པའི་མཛད་པ་དང་བྱས། ཨ་ནི་ཡང་ལེའུ་གཉིས་པ་དེ་ན་ཡང་ང་ཚོ་གི་དེ་འདུག་སེ་བྲིས་ཡ་དེ། འོ་འདི་ཚོ་སྒྲུང་དེབ་དང་ད་རྩོམ་དང་འདི་ཚོ་ནང་སླེབས་རེད། ད་ད་ལྟ་འདི་ད་ལྟ་དཔེ་མཚོན་ཙམ་ཡིན། ད་ཁྱེད་རང་ཚོ་གི་བཟོ་སྟངས་དང་འགྲོ་སྟངས་དེ་ག་འདྲ་ཡིན་པ་དེ་འོ་དེ་སྐོར་ལ་ངས་ཏོག་ཙམ་ཞུས་ན་བསམ་སོང་རོ། ད་ད་ལྟ་འདི་ནང་ལ་དེ་ང་ཚོ་གི་འདི་ངས་ད་ང་ཚོ་འདི་གང་འདི་སྦྱངས་ཚར་རེད། ད་ང་ཚོ་འདི་སྒང་ལ་ཊེག་སི་ཝེ་རི་ཡེ་བལ་ཟེར་དང་། ཨ་ནི་ཨང་གྲངས་བྱེད་རོ། ཨང་གྲངས་དེ་ག་འདྲ་བླུག་དགོས་ཡོད་པ་དང་དེ་ཆ་ཚང་ངས་ང་ཚོ་གི་ད་འདི་ངས་ཀྱི་ལེའུ་འདི་གཟིགས་རོགས་གནང་ཞུ་གི་ཡིན། ད་གལ་སྲིད་ལེའུ་འདི་ད་ལྟ་ད་འདི་ངས་ལ་ད་མེད་པ་ཡིན་ན་འདི་གང་འདི་བ་ལ་ཅིག་ཨའི་འགྲོ་ཆུང་ཆུང་ཅིག་འདི་གི་རེད། འོ་འདི་སྒང་ལ་ངས་འདུག་བཞག་ཆོག་གོ། ཨ་ནི་ཁྱེད་རང་ཚོ་འོ་འདི་གཟིགས་རོགས་གནང་ཞུ་གི་ཡིན་རོ། ད་སྐད་ཆ་མང་པོ་མེད་པ་བྱས། ད་འདུག་སེ་འདུག་སེ་རོ་བྱས། འདི་རྗེས་ལ་ད་ང་ཚོ་གི་ད་བཟོ་ཡ་དེ་འགོ་བཙུགས་པ་ཡིན། དང་པོ་བཟོ་དུས་ཙམ་པ་ཀོན་ཊོལ་ཨེན་མནན་རོ་བྱས། ཀོན་ཊོལ་ཨེན་བྱེད་དུས་ཙམ་པ་གསར་པ་བཟོ་གི་ཡིན་ཟེར་གྱི་རོ། ཁྱེད་རང་ཚོ་གལ་སྲིད་ཀོན་ཊོལ་ཨེན་མནན་མེད་ཀྱི་དེ་སྦྱོང་བརྡར་མེད་པ་ཡིན་ན་འདི་སྒང་ལ་ཕའིལ་འདི་སྒང་ལ་ཕྱིན་རོ། ཨ་ནི་ཕའིལ་སྒང་ཕྱིན་བྱས་འདུག་ཟེར་ནས་ནིའུ་ཟེར་གྱི་དེ་མནན་རོ་བྱས། ནིའུ་འདི་སྒང་ལ་འདི་སྒང་ཌོ་ཀུ་མེན་ཊི་ཟེར་དེ་མནན་རོ་བྱས་རོ། ད་ཁྱེད་རང་ཚོ་གི་ད་ལྟ་འདི་ད་ལྟ་ང་ཚོ་འདི་བྱས་པ་བྱས་ཏེ་ད་འདི་རྗེས་ལ་འགྲེལ་བཤད་རྒྱག་ཆོག་ད་འདི་A4་མེད་པ་བྱས་A5་སྒང་ལ། A5་དང་A4་གི་སྐོར་ལ་ཡང་ངས་འདུག་སེ་འགྲེལ་བཤད་སྔོན་ནས་ཞུས་ཚར་བ་ཡིན། འདི་ངས་སྔོན་ན་གལ་སྲིད་ཁྱེད་རང་ཚོ་གཟིགས་མེད་པ་ཡིན་ན་ཨ་ནི་ལྟ་རོགས་གནང་ཞུ་གི་ཡིན། འདི་གང་འདི་བ་ལ་ངས་ཅིག་བཞག་ཆོག་ད་འདི་A5་བྱས། འདི་སྒང་ལ་འདུག་བྱས་ནས་འདི་གི་ད་འདི་བྱེད་ར་ཝིན་ཌོ་ཟེར་མཁན་འདི། འདི་ནང་ལོགས་ལ་ངས་ཆ་ཚང་འགྲེལ་བཤད་བརྒྱབ་པ་ཡིན། ཁྱེད་རང་ཚོ་འདི་གཟིགས་རོགས་གནང་། འདི་ངས་ལ་ངས་མ་བརྙན་ཐུང་མང་པོ་ཞིག་བླུགས་བཞག་ཡོད། ད་འདི་A5་བྱས་འགྲིག་སོང་། ད་འདི་རྗེས་ལ་འདི་རྗེས་འདི་ལ་ང་ཚོ་གི་ད་ག་རེ་ཟེར་དགོས་རེད་ཟེར་ན། འདི་རྗེས་ལ་ང་ཚོ་པེཇ་ཟེར་མཁན་ཅིག་ཡོད། ད་འདི་ནང་ལ་ང་ཚོ་འདི་ངས་འདི་པེཇ་ཟེར་མཁན་དོན་ཆེན། ད་འདི་ལ་མ་སི་ཊར་པེཇ་ཨེ། ད་མ་སི་ཊར་པེཇ་ག་ཚོད་དགོས་རེད། དེ་ན་ང་ཚོ་གི་ད་དེ་ཁྱེད་རང་ཚོ་སོ་སོ་ལ་རག་ལས་ཡོད་རེད། ངས་འདི་ངས་ཀྱི་བདུན་ཕྲག་ལ་ཡིན་ཞུས་པ་ཡིན། མ་སི་ཊར་པེཇ་ད་ང་ཚོ་གི་དོ་བཟོ་དུས་ཙམ་པ་དང་པོ་གཅིག་དེ་མ་སི་ཊར་པེཇ་ཨེ་ཟེར་མཁན་དེ་ཨ་མ་དེ་རེད། ཨ་མ་དེ་ཡིན་དུས་སྐབས་ལ་ཨ་ནི་དེ་ང་ཚོ་གི་པེཇ་ཨེ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། གླེང་བརྗོད་ཡང་མིན་ན་རྒྱབ་ཤ། རྒྱབ་ཤ་ཟེར་རོ། འོ་དེ་གི་ཆེད་དུ་བཞག་དགོས་པ་རེད། འདི་ཨེ་དེ་དེ་བྱས་རོ། དེ་རྗེས་ལ་ཨ་ནི་ང་ཚོ་མ་སི་ཊར་པེཇ་བི་ཅིག་ལེན་ཆོག་བྱེད་རོ། ང་ཚོ་ཨེ་དེ་ད་རྒྱབ་ཤ་གི་ཆེད་དུ་རང་ཡིན་ལ་འདུག་བཞག་གིན། ད་ལྟ་གནས་སྐབས་རིང་ག་དཔེ་མཚོན་ཡིན་ཙང་། བི་ཟེར་མཁན་དེ་ང་ཚོ་དཀར་ཆག་གི་ཆེད་དུ་ཡིན་ད། ད་གལ་སྲིད་ཁྱེད་རང་ཚོ་གི་གླེང་བརྗོད་བྲིས་ཀྱི་ཡོད་པ་ཡིན་ན། གླེང་བརྗོད་ཟེར་ད་ཁོ་རང་ཚོ་གི་ད་རྩོམ་པ་པོ་གི་ངོ་སྤྲོད་རོགས་ད་འདུག་བྲིས་ཀྱི་ཡོད་ན། བི་དེ་ཡིན་རྩོམ་པ་པོ་དེ་དེ་ག་ནས་བཞག་འདི་རྗེས་ལ་དཀར་ཆག་གི་ཆེད་དུ་གཞན་དག་ཅིག་ལེན་རོགས་བྱེད། འདི་འོག་འོག་འདི་ལ་ཡོད། འདི་འོག་འོག་འདི་ལ་དེ། འདི་སྒང་ལ་ད་ འདུག་སེ་ནི་མ་ནེམ་བྱས་འདུག་སེ་ད་རོ། Create new page ལབ་དོ། New page ལབ་དུས་པེ་ཇི་གསར་པ་བཟོས་ནེམ་ཡིན་ལ། ད་ད་ལྟ་ཆ་ནས་ང་ཚོ་པེ་ཇི་གསུམ་བཟོས་ཡིན། ད་ཁྱེད་རང་ཚོ་དེ་འདྲ་ངས་ད་ལྟ་གོང་དུ་བྲིས་ཞུས་པ་ནང་བཞིན། འདི་Master Page A ཟེར་མཁན་འདི་ང་ཚོ་རྒྱབ་བཤད་ཆེད་དུ་བྱས། འདི་གཉིས་པ་འདི་B ཟེར་མཁན་འདི་ང་ཚོ་དཀར་ཆག་གི་ཆེད་དུ་བྱས། C ཟེར་མཁན་འདི་ང་ཚོ་ག་རེ་ཆེད་དུ་ཡིན་ལབ་ན། ད་ཡ་གཟུགས་པོ་ལབ་དགོས་རེད་ད། ད་ང་ཚོ་གི་རྩོམ་དེ་ངོ་མ་བྲིས་པའི་སྐབས་ལ་འོ་འདི་རྩོམ་ཨ་མ་འདི་འདི་ནང་ལོགས་བྲིས་ཡ་བྱས། ད་འདི་རྗེས་ལ་ང་ཚོ་གི་ད་A འདི་ལ་དགེ་ཆོས་ཤིག་རྒྱག་གི་མེད། B འདི་ནས་འགོ་ཡི་ག་ཞིག་རྒྱག་གི་རེད། ད་B འདི་ནང་ལ་ང་ཚོ་གི་ག་རེ་བྱེད་ཀྱི་རེད་ཞུ་བ་ཡིན། འདི་གང་ལ་ད་ལྟ་འདི་གྲུ་བཞི་ཅིག་འདུག་འདུག་བཞིན་གྲུ་བཞི་ཕར་འཐེན་རོགས་བྱེད་རོགས། འོ་ཡ་གྲུ་བཞི་ཏག་ཏག་བཟོས་རོགས་བྱེད། གང་ཟེར་ན་ཆེན་པོ་མ་བཟོས་པ་ཆུང་ཆུང་ཏག་ཏག་བཟོས་རོགས་བྱེད། འདི་རྗེས་ལ་ང་ཚོ་འདི་གང་ད་ཅིག་གི་ད་འདི་ག་ལ་ནེམ་རོགས་བྱེད། ནེམ་ཚར་བའི་རྗེས་ལ་Alt ཟེར་མཁན་ཅིག་ཡོད། ALT། Alt ནེམ་བྱས་ཁོ་རང་གིས་འདི་ཀོ་པི་བྱེད་དགོས་རེད། ད་འདི་ག་ལ་Alt ནེམ་བྱས་ཙི་ཙི་གི་མཛུ་གུ་གཡོན་པ་འདི་ནེམ་རོགས་བྱེད། གཡོན་པ་འདི་ནེམ་དུས་ཙམ་པ་འདུག་སེ་left click, right། འདུག་སེ་ནེམ་བྱས་ད་འདུག་སེ་འཐེན་ད་རོགས། ཏག་ཏག་ཆགས་སོང་། འདི་དང་འདི་གཅིག་པ་ཆགས་རེད། ད་འདི་ཆགས་ཚར་བའི་རྗེས་ལ་འདི་གང་ལ་ཡང་ང་ཚོ་གི་ད་དཔེ་ཆ་ཡིན་ནའི་འདྲ། ང་ཚོ་རྩོམ་བྲིས་དུས་ཙམ་པ་རྩོམ་གྱི་ད་ལྟ་ང་ཚོ་རྩོམ་འདི་ག་པར་སླེབས་ཡོད་མེད་ཅིག་ཡོད་རོགས། འོ་འདི་གི་ཆེད་དུ་འདི་གང་ལ་གྲུ་བཞི་ཆུང་ཆུང་ཞིག་བྲིས་རོགས་བྱེད་རོགས། བཞག་རོགས་བྱེད། ད་བྲིས་རོགས་བྱེད་ལབ་ན་བཞག་རོགས་བྱེད་རོགས། ད་ལྟ་འདི་འདི་གི་ཅིག་རོགས་ཅིག་གི་ཞུ་ག་ཁག་པོ་རེད་ཤག་ད་འདི། འདི་གཉིས། འདི་གཉིས་འདི། འོ་ཟེར་རོགས་ཨ་ཡོ། གང་ཡིན་ཟེར་ན་ད་ལྟ་འདི་ནང་ལོགས་ལ་ཏིས་ཅིག་ག་ལེ་ཆགས་སོང་། ད་འདི་རྗེས་ལ་ལོགས་སུ་མ་འཐེན་ན་སྙིང་རྗེ་མོ་བཟོ་ཡ་ཆེད་དུ་ཡིན། ད་འདི་འདུག་སེ་འཐེན་རོགས། འདི་Alt ཟེར་ནས་ནེམ་བྱས་ཡང་མཛུ་གུ་གཡས་པ་འདི། གཡོན་པ་གཡོན་པ་ཟེར་བ་ར་གཡོན་པ་འདི་ནེམ་རོགས་བྱེད། ཨ་ནི་འདི་ཞུ་ཨ། Alt ནེམ། འདི་རྗེས་ལ་Shift ཟེར་ནས་ནེམ་རོགས། ཁ་ཐུག་འདི་གི་རེད་གོ། ཡར་མར་འགྲོ་གི་མ་རེད། ཡར་མར་ཏག་ཏག་འདི་བྱེད་ཀྱི་མ་རེད། ད་འདི་རྗེས་ལ་ང་ཚོས་འདི་འོག་འདི་ལ་ཨང་གྲངས་བཞག་ས་ཡི་ཅིག་ཟེར་རོགས་བྱེད་རོགས། ཨང་གྲངས་ཟེར་འདི་ད་ང་ཚོ་གི་འདི་སྔོན་ལ་སྦྱངས་ཚར་བ་ནང་བཞིན་ང་ཚོས་འདི་ང་མགྱོགས་མགྱོགས་བཏང་གི་ཡིན། ཁྱེད་རང་ཚོས་ཏོག་ཙམ་ནས་ད་ཡང་ཨང་གྲངས་ཅིག་བཟོས་རྗེས་དེ་ང་ཚོ་གི་ད་ལྟ་འདི་སྔོན་ནས་སྦྱངས་ཚར་བའི་གཞུག་ལ་ཡང་གོང་ནས་གོང་ནས་བསླབ་བསྡད་མོ་ག་བྱེད། ཨ་ཡ། ད་དེ་རིག་སོང་། ཨང་གྲངས་དེ་འགྲིག་པ་བྱེད། ཨ་ཡ། ད་དེ་རྗེས་ལ་ང་ཚོ་ག་རེ་བྱས་རེད་ཞུ་བ་ན་ཨང་གྲངས་ཀྱི་ཆེད་དུ་ང་ཚོ་ག་རེ་བྱས་རེད། འདི་ག་ལ་མཛུ་གུ་གཡོན་པ་འདི་ནེམ་རོགས་བྱེད། Right རེད་བ། Right click ཟེར་གི་རེད། འོ་འདི་ནེམ་རོགས་བྱེད། འདི་གང་ལ་ཁོ་རང་འདི་ལ་Insert Special Character Marker Current Page Number། འདི་ཚོ་ཐོག་ལ་ངས་འདི་ངས་ནས་ཟབ་དང་རྒྱས་པ་ངས་འདི་ཞུས་ཟིན་པ་ཡིན། འོ་དེ་ཡིན་ཙང་ད་ཁྱེད་རང་ཚོ་དེ་འོ་དེ་ངས་ལ་ཟེར་རོགས་བྱེད་ཞུ་གི་ཡིན། འདི་འོ་དེ་ཆགས་སོང་། B བྱས། ད་འདི་སྒང་ལ་ཀོ་པི་བྱས་ན་Control C བྱས་ཀོ་པི་བྱས། འདི་ལ་Control V བྱེད་རོགས། འོ་ཡ་ཁོ་སྦྱར་བ་ན་ཞིག་རེད་ཁོ། འོ་ཡ། ད་འདི་རྗེས་ལ་ཁྱོད་རང་ཚོ་གིས་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན་ང་ཚོ་འདི་ན་Properties ནང་འགྲོ་ན་འགྲིག་འདི་སྒང་ལ་ཡོད་རེད་ད་ཤེས་ལ། འོ་ཡ་དེ་གང་འགྲོ། ད་ཁྱེད་རང་ཚོ་ད་ལྟ་ད་ཨའི་ཌི་ཡ་གསར་བ་ཅིག་ལབ་ར་རིག་པ་གསར་བ་ཅིག་ག་རེ་སྤྲད་ཀྱི་ཡིན་ཞུ་བ་ཡིན་ན། Control B ནེམ་རོགས་བྱེད། Control དང་B མཉམ་དུ། Control དང་B མཉམ་དུ་ནེམ་དུས་ཙམ་པ་ང་ཚོ་text box ཅིག་སླེབས་ཀྱི་རེད་དེ། Text frame option ཟེར་མཁན་ཅིག་སླེབས་ཀྱི་རེད། ད་ད་ལྟ་ཁྱེད་རང་ཚོ་གི་འདི་དཀྱིལ་མ་ཏག་ཏག་ལ་ཡོད་དེ། འདི་གྲུ་བཞི་འདི་དཀྱིལ་མ་ཏག་ཏག་ལ་བཞག་ཡོད་རེད། འདི་ཡར་མར་འདི་དཀྱིལ་མ་ཏག་ཏག་བཞག་མེད་ཙང་དེ་Align top ལབ་དོ། Align center བྱེད་རོགས་བྱེད། Center བྱས་ན་དེ་སླེབས་སོང་། གཅིག་པ་གཅིག་རྐྱང་ཁྱེད་རང་དེ་ལ་Control B ནེམ་རོགས་བྱེད། ངས་Align top དེ་ལ་center ནེམ་རོགས་བྱེད། འོ་ཡ། ཨ་ར་འདི་ཙར། ད་འདི་རྗེས་ལ་ང་ཚོས་ག་རེ་བྱེད་རེད་ཞུ་བ་ཡིན་ན་འདི་སྒང་ལ་འདི་གཅིག་འདུག་འདི་འདི་འདུག་ཟིན་དེ་གཡུག་ཡ་རེད། ག་རེ་བྱེད་དགོས་རེད་འདི། ང་ཚོས་ཀྱི་འདི་སྔོན་ལ་ཞུ་བ་ནང་བཞིན། ཡི་གེ་འདུག་བྲིས་པའི་སྐབས་ལ་ཨ་ནི་དེ་ནི་ཁ་ཐུག་ཁོ་ར་མུ་མཐུད་ནས་བྲིས་གི་འགྲོ་གི་རེད་ཁོ། འདུག་ཟིན་འགྲོ། ད་འདི་གང་ཚ་འདུག་ཟེར་ནས་བདམས་རོགས་བྱེད། མཛུ་གུ་གཡས་པ་མནན་ན་འདྲ། དེ་ལ་Edit ཟེར་ནས་འགྲོ་ན་འགྲིག་གི་རེད། ཀོ་པི་བྱེད་རོགས་བྱེད། ཨ་ནི་C ཟེར་མཁན་ཅིག་ཡོད། Master Page C དེ་ནང་ལ་Edit ནང་འགྲོ། Paste in place ཟེར་མཁན་ཅིག་འདུག་འོ་དེ་ནེམ་རོགས་བྱེད། འདི་མ་ནེམ་ཨ། འདི་མནན་པ་ཡིན་ན་ཁོ་ཆ་ཏོ་བུ་ཏོ་སྦྱར་བཞག་གི་རེད། འདི་མནན་པ་ཡིན་ན་ཕར་ཕྱོགས་ནས་ག་འདྲ་ཞིག་ནི་ང་ཚོ་བཤུས་པ་ཡིན་ནའི་ད་ག་རང་སྦྱར་རོགས་བྱེད་ལབ་རེད། འདི་རེད་ད། དེ། འདི་ཚོ། ཨོ་སི་ཆ་སོང་། ཨོ་ཡ། ད་འགྲིག་ཚར། ད་ང་ཚོ་གི་འདི་འགྲིག་ཚར་བ་བྱས། ད་ང་ཚོ་གི་དང་པོ་གོང་དུ་ད་འདི་ནང་ལོགས་ང་ཚོ་དེ་ཟེར་རོགས་གནང་ར། ང་ཚོ་གི་འདི་ནང་ལོགས་ལ་ད་ང་ཚོ་གི་དེ་Master Page A B C རེད་དོ། A ནི་ང་བེད་སྤྱོད་བཏང་མེད་ད་ལྟ་ཆ་ནས། གཙོ་བོ་དེ་བེད་སྤྱོད་བཏང་མི་དགོས་ཡ་རྒྱུ་མཚན་དང་ནི་ངས་དེ་ཞུས་པ་ཡིན་རོ། ད་ང་ག་རེ་བྱེད་ཀྱི་ཡིན་ཞུས་པ་ཡིན་ན་འདི་ཆ་ཚང་ཅིག་ངས་ དུ་ཞུ་གི་ཡིན་རོ། ཀོན་ཊོལ་སི་བྱེད། ཀོན་ཊོལ་ཨེ་ཆ་ཚང་བདམས། ཀོན་ཊོལ་སི་བྱེད་ཀྱི་ཡིན། དེ་རྗེས་ལ་དེ་ལ་འགྲོ། ད་མ་སི་ཊར་པེཇ་སི་སྒང་སླེབས་ཚར་རོ། ད་དེ་གཅིག་འདུག་འདི་ལ་ཐེངས་མ་གཉིས་མནན། ཐེངས་མ་གཉིས་མནན་དགོས་རྒྱུ་མཚན་ཞིག་ངས་ཞུ་ཆོག་པ་ཅིག་ཐེངས་མ་གཉིས་མ་མནན་པ་ཡིན་ན་ཁྱོད་རང་ཚོ་གི་འདི་སྒང་ལ་འགྲིག་གི་རེད་ད། འོ་དེ་ཡང་དེ་ཨ་མ་འདི་དང་དེ་འདི་གཟུགས་པོ་འདི་ཁྱད་པར་ཤུགས་ཆེན་པོ་ཡོད་རེད། ད་ང་ཚོ་མ་སི་ཊར་པེཇ་བི་དེ་འདུག་འཐེན་ཞིག་དེ་བླུག་རོགས་གྱིས། ད་དེ་ཞུ་ཨ། དེ་ཞུ་སོང་། ཨ་ཡ་བི། ད་འདི་རྗེས་ལ་ད་ང་ཚོ་དཀར་ཆག་མེད་པ་ཅིག་གཟུགས་པོ་ཡིན་ལ་ཡིན་པ། འོ་ན་བཞིན་གཟུགས་པོ་དེ་འདུག་བྱ་རོགས་བྱེད་རོགས། ད་དེ་འདུག་བྱས། ད་ཁྱེད་རང་ཚོ་གི་ད་ལྟ་དེ་སེ་ཨ། ད་ད་ལྟ་འདི་ནང་ལ་དཀར་ཆག་གི་འདི་ལ་ཨང་ཀི་དང་པོ་སླེབས་འདུག་ཨ་ནི་གཟུགས་པོ་འདི་ལ་ཨང་ཀི་གཉིས་པ་སླེབས་འདུག་ད་ཁྱེད་རང་ཚོ་འདི་བཟོ་བཅོས་ག་རེ་ག་འདྲ་རྒྱག་དགོས་རེད། ད་གལ་སྲིད་ང་འདི་ལ་ཨང་ཀི་དང་པོ་ཡིན་ནའི་འདྲ་མེད་ནའི་འདྲ་ཁྱད་པར་མི་འདུག་ཨིན་ཇི་གི་ཡི་གེ་ABC་ཡིན་ནའི་འདྲ། ཨ་ནི་རོ་མན་ནམ་བར་ང་ཚོ་གཅིག་གཉིས་གསུམ་གཅིག་ཡོད་རེད། འོ་འདི་བཟོས་ན་འགྲིག་རེད། ཡིན་ནའི་འདི་གཟུགས་པོ་ཨ་མ་འགྲོ་འདི་སླེབས་དུས་ཙམ་པ་ང་ཚོ་ཨང་ཀི་གཅིག་ནས་འགོ་བཙུགས་ཡིན་ལ། དེ་ག་འདྲ་བཟོ་དགོས་རེད་ཞུས་པ་ཡིན་ན། ང་ཚོ་གི་མཛུབ་གུ་གཡས་པ་མནན་པ་བྱེད། གཡས་པ་མནན་ཚར་བའི་མཇུག་ལ་ད་ག་རང་སྒང་ལ་འདི་སྒང་ལ་གཡས་པ་མནན་ཚར་བའི་མཇུག་ལ། Numbering and Section Option ལབ་ཡས་ཅིག་ཡོད་རེད། འོ་འདི་ག་མནན་རོགས་བྱེད། ཨོ་ཀེ། འོ་འདི་རྗེས་ལ་Start Page Number At ལབ་འདུག་འོ་འདི་མནན་རོགས་བྱེད། འོ་ཡ། འདི་འགྲིག་ཚར། ད་འདི་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་རེད་ལབ་ན། ཁྱེད་རང་ཚོ་འདི་གདམ་ག་སི་ཊའིལ་ག་འདྲ་དགོས་ཡོད་འདི་ཁྱེད་རང་ཚོ་གི་གདམ་ག་བྱས་བྱས། དེ་ཨོ་ཀེ་མནན་རོགས་བྱེད། ད་འདི་སྒང་ལ་འདི་མང་པོ་ཅིག་སླེབས་ཡོད། འདི་ཁྱེད་སེམས་ཁྲལ་བྱེད་དགོས་མ་རེད། འདི་དོ། ད་ཁོ་རང་གིས་ག་རེ་བྱས་རེད་ལབ་ན། ཁྱོད་རང་ད་ལྟ་འདི་ཡག་པོ་གཟིགས་ཨ། འདི་སྒང་ལ་མདའ་གཅིག་འདུག་འོ་འདི་ནས་ཤོག་གུ་ད་ཨང་ཀི་གཅིག་ནས་10་ཡིན་ནས་10་བར་དུ་ཡིན། ད་འདི་ནས་ཡང་གསར་པ་འགོ་བཙུགས་ཡིན་ཟེར་ཡང་གཅིག་ནས་འགོ་བཙུགས་ཡོད་ལབ་དགོས་རེད་དེ། འོ་འདིར་ད་ཁྱེད་རང་ཚོས་འདི་ཐུགས་ལ་བཞག་རོགས་གནང་། ད་ང་ཚོས་འདི་གི་ABC་བཟོ་གིན་རོ། འོ་འདི་ཙང་ཏིས་ཅི་མ་འདྲ་བཟོ་དགོས་བསམ་སོང་། ABC་བཟོ་བ་བྱས། ད་ཁོ་A ཆགས་ཚར་ཏེ། A ཆགས་སོང་། འདི་ལ་ཨང་ཀི་གཅིག་ནས་འགོ་བཙུགས་དགོས་རེད། ད་འདི་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་རེད་ལབ་ན། ད་གིན་ང་ཚོ་ཕར་ཕྱོགས་ནས་འདི་ནས་བཤུས་རྒྱུ་དེ་ང་ཚོ་འདི་སྒང་ལ་སྦྱར་ཡ་རེད། སྦྱར་ཡ་ཆེད་དུ་ག་རེ་བྱེད་རེད། ཀོན་ཊོལ་དང་ཤིཕ་མཉམ་དུ་མནན། མཛུབ་གུ་གཡོན་མ་དེ་ཕར་མནན་རོགས་གྱིས། མནན་ཚར་རྗེས་ལ་འདི་སྒོ་ཕྱེ་དགོས་རེད། འདི་ངས་ནང་ངས་གོང་དུ་ཞུས། འདི་ངས་ལ་ངས་བརྙན་ཐུང་འདི་འདྲ་ནས་མང་པོ་ཞིག་ཞུས་པ་ཡིན། འདི་རྗེས་ལ་ང་ཚོ་ཀོན་ཊོལ་ཝི་བྱེད་ཀྱིན་པེ་སི་བྱེད་དུས་ཙམ་པ་སྦྱར་གྱི་རེད། ད་སྦྱར་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་འདི་ནང་ལ་དོ་སྣང་སྤྲད་ཡ་ཅིག་ག་རེ་རེད་ཞུས་པ་ཡིན་ན། ད་ལ་གལ་སྲིད་ཁྱོད་རང་གིས་ངས་འདི་ནང་ལ་ནས་ཕར་བཤུས་པ་ཡིན་ན། པེ་ར་གྷ་རབ་སི་ཊའིལ་དང་ཀེ་རེག་ཊར་སི་ཊའིལ་ཁོ་རང་སྔོན་ནས་བཟོས་བཞག་ཡོད་རེད། དེ་དོ། དེ། དེ་དོ། དེ། ཨོ་ཀེ། འདི་ང་ཚོ་ལ་ད་ལྟ་པེ་ར་གྷ་རབ་སི་ཊའིལ་དང་དེ་ད་ང་ཚོ་རྨང་གཞི་ནས་ཕར་འགྲོ་དགོས་ཡོད་ཙང་ང་ཚོ་གིས་འདི་མི་དགོས་བྱེད་རོགས། ཆ་ཚང་མེད་པ་བཟོས་ཀྱིན་ད་ཆ་ཚང་མེད་པ་བཟོས་ཀྱིན་ད་ལྟ་ཆ་ནས་གལ་མི་འདུག Apply to all. ཨོ་ཀེ། ད་སོང་། ཁོ་ཏིག་འགོར་གྱི་རེད། ཏིག་འགོར་གྱི་རེད། ཁྱེད་སེམས་ཁྲལ་མ་བྱེད་རོགས་གནང་། ད་ཁྱོད་རང་ཚོ་གི་ད་ལྟ་སེམས་ཁྲལ་ལས་ལྡོག་གོ་རེད། ཡ་འདི་ད་ང་ཚོ་གི་ངས་མང་པོ་ཞིག་བཟོས་པ་ཡིན། འོ་ཡ་ད་ཁོ་ཡི་བཟོ་བཅོས་ག་རེ་ག་འདི་ག་རེ་ད་དེ་ཆ་ཚང་ཨོ་ཀེ་བྱས། དེ་དོ། ད་འདི་བོད་ཡིག་ལ་ཚུར་བསྒྱུར་རོགས་བྱེད་རོགས། ཆ་ཚང་བོད་ཡིག་ལ་ཚུར་བསྒྱུར་གལ་ཡོད་མ་རེད། ཁྱོད་རང་ཚོའི་སྨོན་ལམ་དབུ་ཆེན་བེད་སྤྱོད་གཏང་གི་ཡོད་ན་འདྲ། དབུ་ཆེན་གཉིས་པ། དབུ་ཆེན་བཞི་པ། ཨ་ནི་ད་ལྟ་ཊི་བེ་ཊན་མང་པོ་ཅིག་ཡོད་རེད། ད་འདི་ཁྱེད་རང་ཚོ་གི་དེ་སོ་སོ་འདོད་པའི་སྒང་ལ་དབང་དུ་ཅིག་བྱེད་རོགས་བྱེད་རོགས། བྱས་ཙང་། འོ་ཡ། ད་འདི་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་རེད་ཞུ་བ་ཡིན་ན་དེ་ནི་དོ། ད་འདི་རྗེས་འདི་ལ་ང་ཚོ་གི་དེ་ད་འགོ་བརྗོད་ཅིག་ཡོད་ར། འགོ་བརྗོད་འདི་འགོ་བརྗོད་སྒང་ལ་བཟོས་རོགས་བྱེད་དེ། ཨང་ཀི་འདི་ལ་འགོ་བརྗོད་འདི་ལ་ཨང་ཀི་20་སྤྲད་ཀྱི་ཡིན་ར། ཨ་ནི་འདི་འོག་འདི་ལ་ང་ཚོ་གི་ཨང་ཀི་ད་ཁོ་འགོ་བརྗོད་ཀྱི་འོག་ལ་འགོ་བརྗོད་འདི་རེད། འོ་ད་འདི་ང་ཚོ་ག་རེ་བྱེད་ཀྱི་ཡིན་ཞུ་བ་ཡིན་ན། ད་འདི་ནང་ལོགས་ལ་ང་ཚོ་འདི་ལ་16་སྤྲད་ཀྱི་ཡིན་ར། 16་སྤྲད། གཟུགས་པོ་འདི་ལ་དམིགས་བསལ་ཨ། གཟུགས་པོ་འདི་ལ་ང་ཚོ་གིས་ག་ཚོད་སྤྲད་དགོས་རེད་ཞུ་བ་ཡིན་ན། 14་འདྲ་བོ་སྤྲད་ན་ཏག་ཏག་ཆགས་ཀྱི་རེད། དེ་རྗེས་ལ་ང་ཚོ་འདི་ཇ་སི་ཊི་ཕའི་བྱེད་ཀྱི་ཡིན། འོ་ཡ། ད་འདི་དཀྱིལ་མ་ལ་བར་ཐག་འདི་དང་ང་ཚོ་ཏག་ཏག་བཟོ་ཡ་ཡོད། འདི་ལ་ང་ཚོ་འདི་སྔོན་ལ་ངས་ཞུས་པ་ནང་བཞིན་ཇ་སི་ཊི་ཕི་ཀེ་ཤན་ནང་ལ་ད་ལྟ་ཁྱེད་རང་ཚོ་གིས་འདི་ངས་ག་རེ་བྱས་ཡོད་ན་འདི་ཡག་པོ་མཐོང་མེད་ན། འདི་ཟུར་ཟུར་འདི་ལ་མདའ་གསུམ་ཡོད་ཀྱི་ཅིག་རེད། འོ་འདི་མནན་རོགས་བྱེད། མནན་ཚར་ན་དེ་ཇ་སི་ཊི་ཕི་ཀེ་ཤན་ཟེར་གྱི་དེ་འོ་འདི་མནན་རོགས་བྱེད། མནན་ཚར་བའི་གཞུག་ལ་དེ་ལེ་ཊར་སི་པེ་སིང་ལབ་དང་། ལེ་ཊར་སི་པེ་སིང་ལ་དེ་ཡི་གེ་བར་གྱི་སྟོང་ཆ་ཟེར་གོ་རེད་ད། འོ་འདི་ལ་ག་རེ་བྱས་ལབ་ན་མའི་ནས་5། འཐེན་སྟངས་ལྔ་དང་། དེ་ལ་ལྔ་བྲིས་རོགས་བྱེད། ལྔ་བྲིས་རོགས་བྱེད་རོགས། ཨོ་ཡ། དེ་ལ་130་བྲིས་ན་འགྲིག་རེད། ཨོ་ཁེ་ཨོ་ཁེ་ཨོ་ཁེ། དེ་ལ་130་མ་གཏོགས་180་ཡིན་སོང་དེ་ལ། དེ་ལ་130་རེད། ཨོ་ཡ། ཨོ་ཁེ་བྱེད་རོགས་བྱེད། ཁྱེད་རང་སྲིད་ད་ལྟ་བར་ཐག་དེ་ག་འདྲའི་སྙིང་རྗེ་མོ་ཆགས་སོང་། ད་འདི་རྗེས་ལ་ཏེག་སི་དེ། ད་ཚིག་གྲུབ་གཉིས་ཀྱི་བར་ལ་རྒྱང་ཐག་དེ་ཏོག་ཙམ་རིང་གཏང་གི་རེད། སྙིང་ཆུང་ཆགས་ཡ་ཆེད་དུ་ཡིན་ད་དེ། ཨོ་ཡ་25་འགྲིག་གི་རེད། ད་འདི་གཅིག་ཏོ། འདི་དཀྱིལ་མ་ལ་ཏག་ཏག་བཞག་རོགས་བྱེད་རོགས། ཨ་ནི་འདི་ཏིག་ཏིག་ཅིག་25་བཞག་ན་འགྲིག་གི་རེད་དེ་དོ། དེ་དཀྱིལ་མ་བཞག་ཨོ་ཡ་དཀྱིལ་མ་བཞག་བྱས། ད་ཁྱེད་རང་ཚོ་གིས་ད་ཡང་སེམས་ཁྲལ་ཡོད་རེད་ཁ་ཤས། འོ་ད་ཡིན་ན་ང་ལས་ཀ་མང་པོ་ཞིག་ཆགས་སོང་ཟེར་ན་ཅིག་ལས་ཅིག་ཡོད་རེད། འདི་ད་སེམས་ཁྲལ་བྱེད་དགོས་མེད་པ། འདི་སྔོན་ལ་ཞུ་བ་ནང་བཞིན་པེ་ར་གྷ་རཕ་སི་ཊའིལ་ནེམ་རོགས་བྱེད། དེ་ལ་ཡིན། དེ་ལ་དོ། དེ་ལ་བླུག་རོགས་བྱེད། ཁོ་ག་རེ་རེད་ཞུ་བ་ཡིན་ན་ཧེ་ཌིང་ཡིན་པ། HA། ཧེ་ཌིང་བྱས། ད་འདི་རྗེས་འོག་འདི་ལ་ང་ཚོ་འདི་ལ་སབ་ཧེ་ཌིང་ཡིན་པ། འདི་ལ་ག་རེ་བྱས་ཞུ་བ་ཡིན་ན་སབ་ཧེ་ཌིང་ཟེར་ནས་བྲིས་ཡིན་རོ། དེ་ཞུ་བ། SUB སབ། སབ་ཧེ་ཌིང་ཆགས་སོང་། ད་འདི་གཟུགས་པོ་དེ་ཡིན་པ། བོ་ཌི་ལབ་ཡ་དེ་ཡིན་པ། བོ་ཌི་ཟེར་མཁན་དེ་ལ་ང་ཚོ་ག་བ་ནས་ག་བ་བཏང་དགོས་རེད་ཞུ་ན་དེ་ནས་དེ་བར་དུ་འགྲོ། ད་དེ་ལ་བོ་ཌི་ཟེར་མཁན་དེ་ཡིན་ད། བོ་ཌི་ཟེར་ར། ཨོ་ཁེ་བྱས། ད་ཁོ་གང་ལ་ཅིག་ག་རེ་འཁྲུག་བསྡད་རེད་ལབ་ན། འོ་ཡ། ད་འགྲིག་སོང་། བོ་ཌི་འགྲིག་སོང་། ད་འདི་རྗེས་ལ་ང་ཚོ་འདི་སབ་ཧེ་ཌིང་ཡིན་པ། སབ་ཧེ་ཌིང་ཡིན་དུས་ཙམ་པ་སབ་ཧེ་ཌིང་སྒང་ལ་ནེམ་ཡ་ཅིག་དགོས་རེད་དེ། ཞེས་ཞེ་དྲག་སྐད་སྐུལ་བྱེད་དགོས་མ་རེད། ད་དེ་འདི་བོ་ཌི་ཡིན་པ། འོ་ཡ། ད་ཁྱེད་རང་ཚོ་འདི་འདུག་ཟིན་འགྲོ་ཡ་རེད་ད། ད་འདི་ངས་འདི་མགྱོགས་པོ་བཏང་ཆོག་པ་ཞིག་ཁྱེད་རང་ཚོ་གིས་ཨ་ནི་འདུག་ཟིན་དེ་རྗེས་མ་དགའ་བ་ཅིག་མགྱོགས་པོ་མགྱོགས་པོ་བཏང་ཆོག་པ་ཅིག་རེད། འོ་ལགས་སོ། ད་ཁྱེད་རང་ཚོ་འདི་ནང་ནས་ངས་ཆ་ཚང་བཟོས་ཚར་བ་ཡིན་རོ། ད་ལྟ་འདི་ལེའུ་ལྔ་མ་གཏོགས་བཟོས་མེད། ཁྱེད་རང་ཚོ་གིས་ད་ལྟ་ལེའུ་མང་པོ་རེ་བཟོས་འདོད་ན་ཁྱེད་རང་ཚོ་གི་འདོད་པ་རེད། ད་འདི་རྗེས་ལ་ང་ཚོ་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན་འདི་གཅིག་འདུག་འདི་གཡས་པ་ཕྱོགས་ལ་བཞག་པ་ཡིན་ན་ག་འདྲའི་སྙིང་རྗེ་མོ་ཆགས་ས་རེད་འདུག་ཟེར་ནས་གཡས་པ་ཕྱོགས་ལ་བཞག་ཡིན་རོ། བཞག་པའི་སྐབས་ལ་དེ་ལ་སྡོམ་རྟགས་གཅིག་སླེབས་རེད། དེ་ཁྱེད་རང་ཚོ་གིས་འདི་སྔོན་ལ་ཞུ་བ་ནང་བཞིན་སྡོམ་རྟགས་གཅིག་སླེབས་སོང་། དེ་སྡོམ་རྟགས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འོ་ཡ། ད་དེ་ཁྱོད་ཀྱིས་ད་ལྟ་འདི་གང་ཅིག་བཟོས་ཡོད་རེད། དེ་འགྱུར་བ་དེ་ཐེབས་བཞག་དེ་རང་འཇགས་བཞག་ཡིན་པས། ཡང་ན་འདི་ད་ག་རང་བཞག་ཡིན་པས། ཡང་ན་འདི་ངེད་ཀྱི་ནང་བཞིན་དགོས་ཡོད་ལབ་ཡོད་རེད། འདི་གང་མཛུབ་གུ་གཡས་པ་མནན་རོགས་བྱེད། རི་ཌི་ཕན་སི་ཊའིལ་སྒང་མནན་རོགས་བྱེད་རོགས། རི་ཌི་ཕན་སི་ཊའིལ་སྒང་མནན་པ་ཡིན་ན་ཨ་ནི་ཁྱོད་རང་གིས་ད་ལྟ་འདི་འོ་འདི་སབ་ཧེ་ཌིང་ཆ་ཚང་ལ་འགྱུར་བ་ཐེབས་འགྲོ་རེད་ཁོ་ན། འདི་འགྲིག་པ་བྱས། ད་འདི་རྗེས་འདི་ལ་ང་ཚོ་གིས་ད་ལྟ་ག་རེ་ཞུ་ཡས་ལྷག་ཡོད་ལབ་ན་ཞུ་བ་ཡིན་ན། ད་འདི་ནང་ལོགས་ལེའུ་དང་པོ་ལེའུ་གཉིས་པ་ལེའུ་གསུམ་པ་མང་པོ་སླེབས་སོང་། ད་ང་ཚོ་གིས་ད་འདི་ངས་ད་ང་ཚོ་འདི་སྒང་ལ་ཡོད་འགོ་བརྗོད་ཅིག་བཟོ་ཡས་ཀྱི་ཅིག་འཆར་གཞི་ཞིག་ཡོད་རེད། འོ་འདི་སྐོར་ལ་ངས་ཏོག་ཙམ་མདོར་བསྡུས་ཞུ་ཆོག་ཅིག་འོ་འདི་གི་ཆེད་དུ་ག་རེ་བྱས་རེད་ཞུ་བ་ཡིན་ན་ང་ཚོ་འདི་ལ་ཀེ་རེག་ཊར་སི་ཊའིལ་སྒང་མནན་རོགས་བྱེད། ཁྱེད་རང་ཚོ་གིས་འདི་ནང་དུ། ད་ཀེ་རེག་ཊར་སི་ཊའིལ་སྒང་ལ་ཀྲི་ཨེཊ་ནིའུ་སི་ཊའིལ་མནན་རོགས་བྱེད། འདི་ལ་དོ། འདི་སྒང་ལ་ཐེངས་མ་གཉིས་མནན། ཊའི་ཊལ་ལབ་ནས། TITLE ཊའི་ཊལ་མནན་བྱས། དེ་གཞན་དག་ཆ་ཚང་སྟོང་པ་སྟོང་རྐྱང་བཞག་རོགས་བྱེད། ཤོག་གུ་ཅིག་མ་སྤྲད་རོགས་བྱེད་རོགས། ཨང་ཡ། འདི་རྗེས་ལ་ང་ཚོ་ག་པར་འགྲོ་ཡ་རེད་ཞུ་བ་ཡིན་ན། ཨེ་ཌིཊ་ཟེར་མཁན་དེ་ལ་མནན་རོགས་བྱེད་རོགས། ཨེ་ཌིཊ་ན་མ་རེད། ཊའིབ་ཟེར་མཁན་དེ་མནན་རོགས་བྱེད། ཊའིབ་ཟེར་ནས་མནན་ཚར་བའི་མཇུག་ལ་ཊེགསི་ཝེ་རི་བལ་ཟེར་མཁན་ཅིག་འདུག་འོ་དེ་སྒང་འགྲོ། འོ་ཡ། ཊེགསི་ཝེ་རི་བལ་སྒང་འགྲོ་ཚར་བའི་མཇུག་ལ་ཌི་ཕའིན་ཟེར་ནས་མནན་རོགས་བྱེད། ཌི་ཕའིན་ཟེར་དུས་ཙམ་པ་ར་ནིང་ཧེ་ཌར་སྒང་ལ་མནན་རོགས་བྱེད། ར་ནིང་ཧེ་ཌར་ཟེར་དུས་ཙམ་པ་འདི་སྒང་ལ་འགོ་བརྗོད་དེ། འདི་ཡ་ཤོག་གུ་མི་རེ་ངོ་རེ་མགོ་སྒང་ལ་ཅིག་སླེབས་ཡོད་འགོ་བརྗོད་འོ་དེ་བྱས། ར་ནིང་ཧེ་ཌར་མནན་ཚར་བའི་མཇུག་ལ་ཨེ་ཌིཊ་མནན་རོགས་བྱེད། ཨེ་ཌིཊ་མནན་ཚར་བའི་མཇུག་ལ། ཁྱོད་རང་གིས་ག་རེ་ལ་དགོས་རེད། ཀེ་རེག་ཊར་སི་ཊའིལ་དགོས་རེད། པེ་ར་གྷ་རཕ་སི་ཊའིལ། ང་ཚོ་ཀེ་རེག་ཊར་སི་ཊའིལ་སྒང་ཅིག་བཟོས་ཡིན་པ། འོ་འདི་སྒང་མནན་རོགས་བྱེད། གཞན་དག་གལ་ཆེ་བོ་མ་རེད། ཨོ་ཁེ་མནན་རོགས་བྱེད། ད་འདི་ནས་ཌན་མནན་རོགས་བྱེད་རོགས། ད་འདི་རྗེས་ལ་ང་ཚོ་ཤོག་གུ་ད་གི་འདི་ཨ་མ་འདི་ཤོག་གུ་གསུམ་པ་ལ་ཡིན་པ། སི་སྒང་མནན། ཐེངས་མ་གཉིས་མནན། མནན་ཚར་བའི་མཇུག་ལ་ང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན་འདི་སྒང་ལ་ང་ཚོ་གི་འདི་ཅིག་འདུག་འོ་འདི་སྒང་ལ་ང་ཚོ་གི་འདི་འུ་ཟིན་ནས་མཛུབ་གུ་གཡས་པ་ཅིག་མནན་ན་འགྲིག་གོ་རེད། མཛུབ་གུ་གཡས་པ་འདི་མནན་ཚར་བའི་ཨིན་སརཊ་ཝེ་རི་བལ་ཟེར་མཁན་ཅིག་འདུག་འོ་འདི་མནན་རོགས་བྱེད། འདི་མནན། འདི་མནན་ཚར་བའི་མཇུག་ལ་ཁྱོད་རང་ཚོ་གི་ཨ་ནི་ཤད་ཅིག་དེ་ལ་བྲིས་རོགས་བྱེད། ཤད་བྲིས་དགོས་རྒྱུ་མཚན་དེ་ག་རེ་ཞུ་བ་ཡིན་ན། ཡི་གེ་མི་རེ་ངོ་རེ་ལ་ཤད་རེ་རེ་སླེབས་དགོས་ཡ་ཅིག་ཆགས་འདུག་རོ། འོ་དེ་བྱས་ཙང་། ད་འདི་རྗེས་ལ་འདི་དཀྱིལ་མ་ལ་ཏག་ཏག་བཞག་འདི་དཀྱིལ་མ་བཞག་ཚར་བའི་མཇུག་ལ་ཡི་གེ་འདི་ག་རེ་ཡིན་ཞུ་བ་ཡིན་ན་སྨོན་ལམ་དབུ་ཆེན་བཞི་པ་བཞག་གི་ཡིན། འོ་ཡ། ད་འགྲིག་སོང་། ད་འདི་རྗེས་ལ་ང་ཚོ་ཀོན་ཊོལ་སི། འདི་སྒང་ལ་ཀོན་ཊོལ་སི་མནན། དེ་ལ་ཀོན་ཊོལ་ཝི་མནན་ན་འགྲིག་རེད། འགྲིག་ཚར་རེད་ད། ད་འདི་རྗེས་ལ་ང་ཚོ་འདི་སྒང་ལ་འགྲོ་གི་རེད། དེ་སི་ང་ཚོ་ཤད་གཅིག་མ་གཏོགས་མེད་རེད། ག་རེ་ཟེར་ན་ང་ཚོ་ཤད་གཅིག་བརྒྱབ་ཡིན་པ་འདི་སྒང་ལ། མ་སི་ཊར་པེཇ་ཨ་མ་འདི་ལ། ཡིན་ནའི་ད་ང་ཚོ་གི་དེ་གང་ད་འགོ་བརྗོད་དེ་ག་རེ་དགོས་རེད། དེ་ལེའུ་དང་པོ་དགོས་ཡོད་ལབ་ཡོད་རོ། Character title ནེམ་རོགས་བྱེད་ར། ལེའུ་དང་པོ་དང་པོ་རྐྱང་རྐྱང་འགྲོ་གི་རེད་ད་ལྟ། ལེའུ་གཉིས་པ་སྒང་ལ་ཡང་གཅིག་ནེམ་རོགས་བྱེད། འོ་ཡ། དེ་ནས་ལེའུ་གསུམ་པ་དེ་ཏོག་ཙམ་མར་བཏང་ན་ག་འདྲ་ཡིན་གྱི་མི་ཆགས་ཟེར་ར། སོ་སོ་གི་ད་འདོད་པའི་དབང་གིས་འགྲོ་རོ། ལེའུ་གསུམ་པ་དེ་ཊའི་ཊལ་བྱེད་ར། ཡ། ལེའུ་གསུམ་པ་བྱེད། ལེའུ་བཞི་པ་དེ་ལ་ང་ཚོ་ཊའི་ཊལ་ནེམ་རོགས་བྱེད་ཡ། ལེའུ་ལྔ་པ་དེ་ལ་ཡང་ཊའི་ཊལ་གཅིག་ནེམ་རོགས་བྱེད། འོ་ཡ། ད་འགྲིག་ཚར་ཏེ། ནི་འགོ་བརྗོད་དེ་སླེབས་སོང་། ལེའུ་ལྔ་པ་ལ་ནི། དེ་ཁྱོད་རང་ཚོ་གི་ཨང་གྲངས་དེ་བོད་ཡིག་ཨང་གྲངས་ལ་བཟོས་སྟངས་དེ་ངས་དེ་སྔོན་ལ་ཞུས་པ་ཞུས་ཚར་ཡིན། ད་དེ་བྱས། ད་དེ་རྗེས་ལ་ང་ཚོ་གི་ཤད་དེ་མང་པོ་ཅིག་འདུག་དེ་ཟུར་དེ་ལ་ཤད་མང་པོ་ཅིག་སླེབས་འདུག་འདི་མེད་པ་བཟོས་ལ་ང་ཚོ་གི་དེ་སྔོན་ལ་ང་ཚོ་ག་རེ་སྦྱངས་རེད། དེ་སྔོན་ལ་སྦྱངས་ཡོད་རེད་རོ། ཡ། དེ་ཞུ་ཨ། དེ་ཆ་ཚང་དམ་དང་པོ། ཨོ་ཡ། ད་Control F ཟེར་མཁན་ཅིག་ཡོད། Control F ཟེར་མཁན་དེ་ནེམ་རོགས་བྱེད། Control F ནེམ་ཚར་བའི་གཞུག་ལ། ག་རེ་འཚོལ་དགོས་རེད་ཁོ་གིས། དེ་Change Format ཟེར་མཁན་དེ་ནེམ་རོགས་བྱེད། Change Format སྒང་ནེམ་ཚར་བའི་གཞུག་ལ། དེ་འོག་ལ་Basic Character Format ཟེར་མཁན་དེ་ཁྱེད་རང་ཚོ་དེ་ཟེར་མཁན་ཆེན་པོ་བཟོས་ཆོག་Basic Character Format སྒང་ནེམ་རོགས་བྱེད་རོགས། འདི་སྒང་འགྲོ་ཚར་No Break ཟེར་མཁན་ཅིག་འདུག་འོ་འདི་སྒང་ནེམ་རོགས་བྱེད། འདི་སྒང་ལ་འགྲིག་ཚར། ཨོ་ཁེ་ནེམ་རོགས་བྱེད་རོགས། ཨོ་ཁེ་ནེམ་ཚར་གཞུག་ལ་ང་ཚོ་གི་ད་ལྟ་དེ་ཡི་གེ་དེ་ཆ་ཚང་དེ་བར་དུ་བདམས་དགོས་རོགས། ཨོ་ཡ། ད་དེ་ལ་ང་ཚོ་ག་རེ་དགོས་རེད་ལབ་ན། ཤད་གཉིས་ཡོད་དེ་ང་ཚོ་མེད་པ་བཟོ་གི་ཡིན་ལབ་རེད། Change All ནེམ་རོགས་བྱེད། ཨོ་ཡ། 22་placement ཆགས་སོང་། འདི་རྗེས་ལ་ག་བྱས། ཨོ་ཡ། ད་དེ་མ་འགྲོ་བ་ཡིན་དེ་ག་རེ་ལབ་ན། ག་སྟོང་ཆ་ཤད་སྟོང་ཆ་ཤད་བྱས་སོང་། ད་ཁྱེད་རང་ཚོ་ཏོག་ཙམ་ཛུམ་བཏང་ན་ཁྱེད་རང་ཚོ་གི་མཐོང་ཡས་ཀྱི་བདེ་པོ་རེ་བྱུང་གི་རེད་བསམ་གི་འདུག་ལྟ་རོགས། ང་ང་བྱས་སོང་། ཚེག་དུང་ཤད་གཅིག་ཤད་གཉིས་པ་དེ། Change All four placement ཆགས་སོང་། ཨོ་ཡ། དེ་དེ་སོང་། ད་དེ་རྗེས་ལ་ང་ཚོ་གི་དེ་མེད་པ་བཟོས། Done ནེམ་རོགས་བྱེད། Done ནེམ་ཚར་བའི་གཞུག་ལ་Paragraph Style སྒང་ཕྱིན་ཏེ་དེ་ད་སྡོམ་རྟགས་སླེབས་སོང་། ད་དེ་གི་སྡོམ་རྟགས་སླེབས་དགོས་རྒྱུ་མཚན་དེ་ད་གིན་ངས་ཞུ་བ་ནང་བཞིན་དེ་དོ། Apply Body། ཡ། དེ་འདུག་ཟེར་རོ། འདི་འགྲིག་མི་འདུག་འདི་ལ་ཡོད་རེད། Redefine Style། འདི་མི་འདུག་འདི་མི་འདུག་ཨོ་ཡ། ད་རང་འགྲིག་སོང་། ད་འདི་རྗེས་ལ་ང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན། དེ་ཚར་བ་རྗེས་ལ་ད་ང་ཚོ་དཀར་ཆག་སྒྲིག་ཡ་དེ་གལ་ཆེ་ཡིན་པ། ད་གཙོ་བོ་དེ་ད་ལྟ་ཁྱེད་རང་ཚོ་གི་འདི་གཟིགས་མོ་གཟིགས་མཁན་དེ་ཚོ་ཕལ་ཆེར་གྱི་ད་དཀར་ཆག་གི་ཆེད་དུ་དེ་སྒུག་བསྡད་རོགས་ཕལ་ཆེར། ད་དཀར་ཆག་གི་ཆེད་དུ་ཁྱེད་རང་ཚོ་གི་གཟུགས་པོ་གཞན་དག་ཅིག་བཟོས་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་ཚོ་གཟུགས་པོ་ལ་དེ་ཚོ་Paragraph Style ཅིག་བཟོས་ཐུབ་ན་ཡག་པོ་ཡོད་རེད། ཨོ་ཡ། དེ་ནེམ། དེ་ཟེར་སོང་། འདི་ལ་Content ཟེར་ནས་ཅིག་བྲིས་རོགས་བྱེད་རོགས། CON། ཨོ་ཡ། གོང་ད་དེ་འདི་ཨིན་ཇི་འདི་རེད་ཤག་ཨོ་ཡ། དཔེ་ས་ཟེར། Content 1 རོ། Content 1 འདི་ལ་ང་ཚོ་འདུག་བྱས་ནས་Duplicate Style བྱེད་རོགས། མཛུབ་གུ་གཡས་པ་ནེམ་བྱས་Duplicate Style བྱེད་རོགས། ན་Copy ཟེར་གྱི་འདུག་ན་Content 2 ནེམ་རོགས་བྱེད། ཨོ་ཡ། ད་འགྲིག་སོང་། Content 1, Content 2 འགྲིག་སོང་། ད་འདི་བཟོ་དགོས་རྒྱུ་མཚན་ག་རེ་ལབ་ན། གཞུག་ལ་ཁྱོད་རང་ཚོ་གི་Content འདི་དཀར་ཆག་སྒྲིག་པའི་སྐབས་ལ་འདི་ལས་སླ་པོ་ཆགས་ཡ་ཆེད་དུ་རེད། ད་འདི་རྗེས་ལ་ང་ཚོ་ག་ཅིག་རེད་ཞུ་བ་ན། Layout ལབ་ཡ་དེ་ནེམ་རོགས་བྱེད། Table of Content ནེམ་རོགས་བྱེད། Table of Content ནེམ་ཚར་བའི་གཞུག་ལ་Content ཟེར་ཡ་དེ་ལ་ང་ཚོ་དཀར་ཆག་ལ་ནི་ཟླ་བ་དཀར་དཀར་ཆ་ག་ཆག་རོ། ཐའོ། ཆ་ག་ཆག་རོ། ག་དེ་ལོ། འོ་ཡ། ད་དེ་རྗེས་ལ་འདི་ནང་ལ་ང་ཚོ་Box དེ་ནང་ལ་དང་པོ་དེ་ལ་ག་རེ་དགོས་རེད་ཞུ་བ་ཡིན་ན། Heading ཟེར་མཁན་དེ་རོ། Heading བྱས། འདི་འོག་དེ་ལ་Subheading ཡིན་པ་Add བླུག་རོགས་བྱེད། Heading ཟེར་མཁན་དེ་ལ་ང་ཚོས་Style ག་རེ་སྤྲད་ཀྱི་ཡིན་ལབ་ན། Content 1 སྤྲད་ཀྱི་ཡིན། Sub Content དེ་ལ་Content 2 སྤྲད་ཀྱི་ཡིན་རོ། ད་འདི་རྗེས་ལ་ང་ཚོ་Entry ཟེར་མཁན་དེ་Y ནེམ་རོགས་བྱེད། དེ་ལ་ཡི་གེ་ང་ཚོ་ཨིན་ཇི་ཡི་གེ་Y ཟེར་མཁན་དེ་བྲིས་རོགས་བྱེད་རོགས། ཨ་ནི་ཁོ་ལ་ཡི་Y སྤྲད་ན་ཡི་འགྲིག་གི་རེད། མ་སྤྲད་ན་ཡི་འགྲིག་གི་རེད། དེ་ཁྱེད་རང་ཚོ་གི་དེ་ཁྱད་པར་ཟེར་ཡོད་མ་རེད། འོ་ཡ། ད་འགྲིག་སོང་། འདི་སྒང་ལ་OK ནེམ་རོགས་བྱེད། OK ནེམ་ཚར་བའི་གཞུག་ལ་ཡི་གེ་གཅིག་སླེབས་སོང་། ཡི་གེ་སླེབས་དུས་ཙམ་པ་དེ་ན་འདུག་ཟིན། ཡུ་ཡ་ད། ཉ་ཟེར་ད་དེ་འདུག་ཟིན། འགྲིག་སོང་། ད་འདི་འགྲིག་ཚར་བའི་གཞུག་ལ་ཁྱེད་རང་ཚོ་གི་ད་དེ། འདི་བཟོ་བའི་རྒྱུ་མཚན་འདི་ངས་ཁྱེད་རང་ཚོ་དེ་ད་གཟིགས་རོགས་གནང་བསམ་བློ། ད་ངས་འདི་བཞིན་Content 1 ཟེར་མཁན་འདི་ལ་ངས་འདུག་ཐེངས་མ་གཉིས་ནེམ་གྱིན། ནེམ་ཚར་བའི་གཞུག་ལ་ང་ཚོ་གིས་ག་རེ་བྱེད་ཀྱི་རེད་ཞུ་བ་ཡིན་ན། དེ་ལོ། Tab ཟེར་མཁན་ཅིག་འདུག Tab སྒང་ནེམ་བྱས། ད་སི་ཨ་ཁྱེད་རང་ཚོ་ད། དེ་ལ་དེ་བ་སི་བར་དུ་འདུག་ཟེར་ནས་རོ། དེ་ལ་ལེ་ཊར་ཟེར་དེ་ལ་ཚག་ག་ར་ང་ཚོ་ཕུལ་སི་ཊོབ་ཅིག་བྲིས་རོགས་བྱེད། ཨ་ནི་དེ་ནས་རི་པིཊ་ནེམ་རོགས་བྱེད། ནེམ་ཚར་རྗེས་ལ་ཨོ་ཁེ་ནེམ་རོགས་བྱེད། དེ། འགྲིག་སོང་། ཧ་ཡ། ག་འདྲའི་ལས་སླ་པོ་ཆགས། ད་ག་འདྲའི་གཉིས་པ་དེ་ལ་ང་ཚོ་གི་ག་རེ་བྱེད་ཀྱི་རེད་ཞུ་བ་ཡིན་ན། དེ་ད་སི་ཨ་སི་ཨ་ཏེ་ཞུ་ཨ་ད། དེ་ལ་དོ། ག་འདྲའི་གཉིས་པ་དེ་ལ་ང་ཚོ་ག་རེ་བྱེད་ཀྱི་ན་ཊེབ་ཟེར་མཁན་དེ་ནི་མ་འགྲོ་བ་བྱེད། ཁོ་པ་དོ་ང་ཚོ་ཨིན་ཌེན་ཨེན་སི་པེ་སིང་ཟེར་མཁན་ཅིག་དོ། འོ་དེ་གང་འགྲོ་ཡ་རེད། ཊེབ་ལ་དང་པོ་ཊེབ་འགྲོ་ན་འགྲིག་གི་རེད། གཅིག་པ་འགྲོ་སྟངས་དེ་གཅིག་པ་རེད། ནང་ཚོ་ཕལ་ཆེར་གྱི་འགྲོ་སྟངས་གཅིག་པ་རེད། དེ་ལ་ཡི་གཅིག་ཤེས་གཅིག་ག་རེ་རེད། ཚེག་དུམ་གཅིག་བྲིས། ཨིན་ཌེན་སི་པེ་སིང་ཟེར་མཁན་ཅིག་དོ། འོ་དེ་ནང་ལོགས་ལ་ང་ཚོ་དེ་ན་བར་ཐག་བར་སྟོང་ཅིག་ཡོད་རེད། འོ་དེ་ཏོག་ཙམ་ཆུང་བཏང་ཡ་ཆེད་དུ་རེད། འོ་དེ་གམ་བཞག་ན་འགྲིག་རེད། དགུ་བཅུ་བཞག་ན་འགྲིག་གི་རེད་གཙོ་བོ་དེ། འདི་རྗེས་ལ་ང་ཚོ་གི་ག་པ་དོ་བུ་ལེཊ་ཨེན་ཌ་ནམ་བར་རིང་ཟེར་མཁན་དེ་དོ། འོ་དེ་ནེམ་རོགས་བྱེད། དེ་གང་འགྲོ། ནམ་བར་ཟེར་ནེམ་རོགས་བྱེད། འོ་ཡ། ད་ཁོ་ཏིག་ཅིག་དུ་ཡི་གེ་མེད་པ་འགྲོ་ཆགས་སོང་། དེ་མེད་ཆགས་དགོས་རྒྱུ་མཚན་ག་རེ་ལབ་ན་ང་ཚོ་ཨིན་ཌེན་ཊ་སི་པེ་སིང་ཟེར་མཁན་དེ་ཏོག་ཆུང་བཏང་དགོས་རྒྱུ་མཚན་དེ་རེད། ཨ་ཡ་ད་དེ་ནང་ལོགས་ལ་སོང་ཡི་གེ་དེ་ཡི་གེ་མཐོང་དེ། དེ་པ་ར་གི་རྒྱང་ཐག་ཅིག་ཡོད་ར། འོ་དེ་རེད། ད་འདུག་བྱས་ནས་འདུག་སེམས་ཙིག་ཙིག་འགྲོ་ཡ་ར། ཊེབ་ཟེར་མཁན་དེ་ནང་ལ་ང་ཚོ་གི་འདུག་སེམས་བྱས་ན། ལེ། ད་སླེབས་སོང་། འོ་ཡ་དེ་ཚར་ད་ཨོ་ཁེ་ནས་དེ་ནས། དེ་ཚར་ཏེ། ཏག་ཏག་བཟོས་སོང་ད། གཅིག་གཉིས་བྱས་གསུམ་པ་དེ་ལ་དེ་གསུམ་བཞི་ལྔ་དྲུག་སླེབས་སོང་། ཁྱེད་རང་ཚོ་གི་གལ་སྲིད་དེ་སྣང་བ་འགྲོ་མ་སོང་བསམ་ན་དེ་ང་ལ་ཡང་བསྐྱར་འགོ་ནས་འགོ་བཙུགས་ཡིན་ལབ་ན་འགྲིག་གི་རེད། དེ་ནང་ལོགས་ལ་ང་ཚོ་གི་འདུག་བྱས་ནས་ཐེངས་མ་གཉིས་ནེམ། ཐེངས་མ་གཉིས་ནེམ་བྱས་ཨ་ནི་བུ་ལེཊ་ནམ་བར་རིང་ང་འགྲོ་བྱས་ལེ་ཝལ་2་ལ་ནེམ་རོགས་བྱེད་དེ། ལེ་ཝལ་2་ནེམ་ཚར་བའི་རྗེས་ལ་ཨོ་ཁེ་ནེམ་རོགས་བྱེད་ད། ཁོ་གཅིག་ཏོ། ལེ་ཝལ་2་སྒང་སླེབས་ཚར་གོ། ལེ་ཝལ་3། ལེ་ཝལ་4། ལེ་ཝལ་5་འདི་ཆ་ཚང་1 1 1 1་འགྲོ་གི་རེད་ད་ཟེར། འདི་ཤོག་གྲངས་འདི་རེད། ཤོག་གྲངས་ཀྱི་འདི་ཟུར་འདི་ལ་ཤོག་གྲངས་འདི་རེད། ད་འདི་ག་རང་རེད། ད་ཁྱེད་རང་ཚོ་གི་འདུག་བཟོས་ཚར་རེད། ད་ཁྱེད་རང་ཚོ་གི་ད་གལ་སྲིད་ད་དཔེར་ན་ཆ་བཞག་ན་ད་ངས་འདི་ལ་འདི་སྒང་ལ་འདི་གཅིག་ཏོ་མེད་ཨ་བཟོས་ཡ་བྱས། དཔེར་ན་ཆ་བཞག་ན་ད། བོད་ཀྱི་ལོ་རྒྱུས་ལ་འདུག་ཟིན་ད་དར་ཆ་ཏིག་ནོར་ཡོད་ས་རེད་གང་གོང་ད། འདི་ཚང་། ད་བོད་ཀྱི་ལོ་རྒྱུས་ལ་འདི་སྒང་ལ་ངས་བྲིས་ཡོད་རེད། ད་འདི་གང་དེ་ལ་ཁྱོད་རང་རང་བཞིན་གྱི་ཨོ་ཊོ་མེ་ཊིག་ཨབ་ཌེཊ་ཆགས་ཀྱི་མི་འདུག་མ་ཆགས་པའི་རྒྱུ་མཚན་ག་རེ་ལབ་ན་ཁྱོད་རང་གིས་ཨབ་ཌེཊ་བྱེད་དགོས་རེད། དེ་ལ་ཡོད། ཨབ་ཌེཊ་བྱེད་འདི་སྒང་ལ་འདུག་ཟིན་ནས་ག་ལབ་དགོས་རེད། ཡི་གེ་བྲིས་ཚར་འདུག་བྱ་བྱེད་ལེ་ཨའུཊ་ཅན། Update table of content ནེམ་རོགས་བྱེད། དེ་བོད་ཀྱི་ལོ་སླེབས་སོང་། དེ་རང་བཞིན་གྱི་སླེབས་འདུག་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་ང་། ལེའུ་དང་པོ་ལེའུ་གཉིས་པ་ལེའུ་གསུམ་པ་ལ་འདུག་ཟིན་ཏོ། ད་ཁྱེད་རང་ཚོ་གིས་ད་ལྟའི་ད་འདི་ཡང་ལ་ཨང་གྲངས་ཅིག་བྲིས་དགོས་ཡོད་བསམ་ན་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་སླེབས་འགྲོ་རོགས་གང་ལྟར། བུ་ལེཊ་ནམ་བར་རིང་སྒང་ལ་ཕྱིན་བྱས་འདི་བྱས་པ་ཡིན་ན་གཅིག་པ་རེད། ད་རང་ཚོ་གིས། བུ་ལེཊ་བཞག་ན། ཁྱེད་རང་ཚོའི་དེ་ནང་ལ་ཡི་རེད། དེ་གཅིག་འདུག་དོ། དེ་འགྲོ་བའི་རྒྱུ་མཚན་ག་རེ་རེད་ཞུ་བས་ན་ང་ཚོ་གི་དེ་སྔོན་དུ་ཞུ་བ་ནང་བཞིན། ཨ་ཡ། བུ་ལེཊ་བཞག་ཡི་རོ། དེ་ནས་ཨིན་ཌེན་ཊ་སི་པེ་སི་ཊེབ་དེ་ང་འགྲོ་བྱས། ཏོ་སི་ཚུར་འཐེན་ད་རོ། འདི་གམ་བྱས་ན། ཨོ་ཡ་དེ། དེ་ཚོ་ཨོ་ཁེ་ནང་ལ་ཞིག་དེ་ནས། ཚར་དེ། ད་འདི་དེ་ག་རང་རང་རེད། ཁྱེད་རང་ཚོ་གི་ད། ད་རིང་གི་ད་འདི་ལ་འོ་ར། ག་རེ་ཟེར་བ་རེད། ད་འདི་ནང་ལོགས་ལ། ལེ་ཚན་འདི་ལེའུ་འདི་ད་དེ་ག་རང་མཇུག་བསྡུས་ཡིན། ཨ་ནི་ཁྱེད་རང་ཚོ་གི་ད་ད་ལྟ་ཡི་དྲི་བ་དང་དེ་འདྲ་དེ་འདྲ་ཡོད་པ་ཡིན་ན་ཨ་ནི། ལོ་ཕྱི་ནས་བཏང་རོགས་གནང་ཞུ་རྒྱུ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོས་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་རྒྱུ་ཡིན། ཨ་ནི་འདི་PDF་སྒང་ལ་ཕར་ཕབ་པ་ཡིན་ན་ཡང་ཁོ་རང་ཨིན་ཊར་ཨེག་ཊིབ་PDF་ལབ་ནས་བཟོ་ཡ་ཡོད་རེད། ཨིན་ཊར་ཨེག་ཊིབ་PDF་དང་ཨ་ནི་ནོར་མལ་PDF་བར་ལ་ཁྱད་པར་ག་རེ་ཡོད་ཞུ་བ་ཡིན་ན། ཨིན་ཊར་ཨེག་ཊིབ་PDF་འདི་འདུག་སེ་མནན་པ་དེ་རང་འདུག་སེ་ནས་ཁོ་རང་གི་ཤོག་གུ་ག་ཚོད་ཡིན་ན་འོ་དེ་ནང་ཆོམ་འདུག་རེད་འདུག་སེ་ནས། དེ་ང་ཚོ་ལག་ཐོགས་ཁ་པར་དང་དེ་ཚོ་ལ་བེད་སྤྱོད་ཡོད་རེད་ད། ཨོ་ཡ། ད་འདི་སྒང་ལ་དཀར་ཆག་སླེབས་དགོས་ཡ་དེ་འདྲ་བཟོ་དགོས་ཡིན་ན་འདི་ང་ཚོ་དཀར་ཆག་འདི་སྒང་ལ་ང་ཚོ་འདི་བྱ་རོགས། དེ་ཞུ་ཨ། ཁྱེད་རང་ཚོ་གི་ད་ལྟ་དེ་གཅིག་ཏོ། ཧེ་ཌར་གཅིག་ཏོ། ཧེ་ཌར་དེ་འདུག་ཀོ་པི་བྱེད། གཅིག་པ་གཅིག་རྐྱང་དེ་ལ་པེ་སི་བྱས་ནས་བཞག་ན་འགྲིག་རེད། དེ་ལ་པེ་སི་བྱེད། སི་ཨ། དཀར་ཆག་ཟེར་མཁན་དེ་སླེབས་འགྲོ་དེ། དེ་ཟེར། ད་ཁོ་རང་རང་བཞིན་གྱི་དེ་དཀར་ཆག་སླེབས་འགྲོ་རེད། ཁྱེད་རང་ཚོ་གལ་སྲིད་དེ་ལ་དེ་བརྗེ་པོ་རེ་བརྒྱབ་པ་ཡིན་ན་དེ་འདི་ཙམ་འདུག་ཟེར་རོ། ད་སི་བྲིས་རོ། འདུག་སེ་མ་འགྲོ་ཡ་དེ་སླེབས་ཚར། དེ་འདྲའི་སྙིང་རྗེ་མོ་ཡོད་དེ་ང་ནང་ཞུ་འགྲོ་གི་རེད། འོ་དེ་རེད། ད་ཁྱེད་རང་ཚོ་འོ་ལགས་སོ། ད་དེ་གམ་ཙམ་ཡིན། ཨ་ནི་རྗེས་མ་དེ་ལ་རྗེས་མ་གི་ལེའུ་དེ་ནང་འདུག་ཟེར་ནས་ང་ཚོ་མཇལ་ཆོག་ཅིག་ཁྱེད་རང་ཚོ་ད་ཨ་ནི་གལ་སྲིད་དྲི་བ་དེ་འདྲ་དང་འདུག་སེ་ཡོད་པ་ཡིན་ན་ནི་ཁྱེད་རང་ཚོ་འདུག་སེ་དྲི་བ་བཏང་རོགས་གནང་ཞུ་གི་ཡིན། དྲི་བ་མེད་པ་ན་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་འདུག་སེ་ནས་ཧང་སང་ཡ་ཅིག་རྒྱབ་སྐྱོར་ཞིག་གནང་ཤག་དགའ་པོ་རེ་བྱུང་། འདུག་མུ་མཐུད་ནས་གནང་རོགས་གནང་ཞུ་གི་ཡིན། དེ་འདྲ་རང་ཡིན། ཨོ་ལགས་སོ། ཨ་ནི་ད་གལ་སྲིད་འདི་ཁྱེད་རང་ཚོ་ཡིས་ད་ལྟ་འདི་སྦྱོང་བརྡར་གནང་ཡ་ཆེད་དུ་འདི་ཕབ་ལེན་བྱེད་དགོས་ཡོད་ན་ངས་འདུག་སེ་ཌི་སི་ཀི་རིབ་ཤན་འོག་ལ་བཞག་ཆོག་ཨ་ནི་ཁྱེད་རང་ཚོ་གིས་འདུག་སེ་ཕབ་ལེན་གནང་རོགས་གནང་ཞུ་གི་ཡིན། ཨོ་ལགས་སོ། བཀའ་དྲིན་ཆེ། རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།